ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ངས་རྣམ་པ་ཚོ་ལ་རླུང་སྦྱོང་གི་ཉམས་ལེན་ལ་ངེས་པར་མཁོ་བའི་ད་ཐབས་ལམ་བཞིའི་སྐོར་ལ་རྣམ་པ་ཚོ་ལ་ཞུ་གི་ཡིན། ཐབས་ལམ་འདི་དང་ལྡན་པའི་ཐོག་ནས་རླུང་སྦྱོང་གནང་པ་ཡིན་ན། སྔར་ཁྱེད་རྣམ་པས་རླུང་སྦྱོང་གི་ཉམས་ལེན་གནང་བཞིན་པ་ཅིག་ཡིན་ན། དེ་ཡི་ཐབས་ལམ་བཞི་དེ་བེད་སྤྱོད་བཏང་གནང་ད་ཁྱེད་རྣམ་པའི་ཉམས་ལེན་ལ་ཧ་ཅང་བོགས་འདོན་ཆེན་པོ་ཆགས་པ་རེད། ཁྱད་པར་ཆེན་པོ་ཞེ་པོ་ཅིག་གྱུར་འགྲོ་གི་རེད། ཨ་ནི་རྣམ་པ་ཚོས་དེ་བེད་སྤྱོད་བཏང་ནས་ཞག་མ་གཅིག་གཉིས་ཀྱི་མཚམས་ལ་གཟིགས་ད་ཁྱད་པར་ཞེ་དྲག་མཐོང་གི་རེད། གལ་སྲིད་རྣམ་པ་ཚོ་སྔར་རླུང་སྦྱོང་གི་ཉམས་ལེན་གནང་གི་མེད་པ་ཡིན་ན། ཨ་ནི་ད་ནས་བཟུང་སྟེ་རྣམ་པ་ཚོས་རླུང་སྦྱོང་གི་ཉམས་ལེན་འགོ་བཙུགས་རོགས་གནང་། ཨ་ནི་གལ་ཆེ་ཤོས་དེ་ཐབས་ལམ་བཞི་དང་ལྡན་པའི་ཐོག་ནས་རླུང་སྦྱོང་གནང་རྒྱུ་དེ་གལ་ཆེན་པོ་རེད། རླུང་སྦྱོང་འདི་ངས་ང་རང་ལོ་15་རིང་ལ་ཨ་ནི་རླུང་སྦྱོང་དེ་དང་འབྲེལ་བའི་ཉམས་ལེན་བྱས་དང་བྱེད་བཞིན་པ་ཡིན། ང་རང་མཚོན་པ་ཡིན་ན་ནད་རོ་ཅིག་ཡིན། དེ་གི་ཨ་ནི་རླུང་སྦྱོང་འདི་གི་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་དེ་ང་རང་གི་འབྲེལ་ཡོད་ཤར་ནུབ་ཀྱི་རྒྱལ་ཁབ་མང་པོ་ལ་ངས་རླུང་སྦྱོང་གི་ཉམས་ལེན་འདི་ཨ་ནི་སློབ་སྟོན་ཞུ་གི་ཡོད། ཨ་ནི་ཁོང་རྣམ་པ་ཚོ་ལ་ཡང་ཕན་ཐོགས་བྱུང་བའི་གྲུབ་འབྲས་མངོན་སུམ་དངོས་མཐོང་ལག་ཟིན་དེ་འདྲ་མང་པོ་བྱུང་སོང་། འོ་དེ་འདྲ་རེད། དེས་ན་ད་ཐོག་མར་ད་རླུང་སྦྱོང་ཉམས་ལེན་གྱི་ཐབས་ལམ་བཞི་དེ་གང་རེད་ཟེར་ཞུས་པ་ཡིན་ན། དང་པོ་དེ་རླུང་འབྱིན་རྔུབ་དེ་སྣ་ནས་བྱེད་དགོས་རེད། ཁ་ནས་མ་ཡིན་པ། དེ་ནས་གཉིས་པ་དེ། རླུང་འབྱིན་རྔུབ་བྱེད་པའི་གི་རྩོལ་བ་འདི་དེ་ནི་སྣ་ཡི་རྩེ་ནས་མིན་པ། དཔེ་ཆ་བཞག་ན་དུས་རྒྱུན་ང་ཚོ་རླུང་འབྱིན་རྔུབ་སྣ་ནས་བྱས་ཡོང་དུས་ཟེར་དེ་ཁོ་རང་ནས་ཁོ་གྲང་སིར་སིར་བྱས་ནས་རྩོལ་བ་སྣ་བུག་ནས་བྱེད་ཀྱི་ཡོད་པ་དེ་ང་ཚོ་ཧ་གོ་གི་འདུག་ད་རླུང་སྦྱོང་རླུང་འབྱིན་རྔུབ་བྱེད་པའི་སྐབས་ལ་དེ་ནི་རྩོལ་བ་དེ་ཨ་ནི་ང་རང་ཚོ་གློ་བ་ནས་ཨ་ནི་ཁ་དང་སྣ་ཡི་བར་གྱི་ཨ་ནི་མིད་པའི་བརྒྱུད་ནས་རླུང་འབྱིན་རྔུབ་ཀྱི་རྩོལ་བ་དེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཐབས་ལམ་གསུམ་པ་དེ་ག་རེ་རེད་ཟེར་ན། རླུང་འབྱིན་རྔུབ་བྱེད་པའི་སྐབས་ལ་རྔུར་སྒྲ་དང་བཅས་པའི་ཐོག་ནས་རླུང་འབྱིན་རྔུབ་བྱེད་དགོས་ཀྱི་ཡོད་རེད། རྔུར་སྒྲ་དེ་ལ་ད་རྣམ་དེ་གཉིས་ཡོད། རྣམ་པ་ཚོ་རོགས་པ་ཅིག་ཟིན་བསྡད་ཀྱི་ཡོད་ན་རྣམ་པ་ཚོ་གཟིགས་དང་རེད་བ། ད་རོགས་པ་དེ་གལ་སྲིད་དཀའ་ལས་ཁག་ཐང་ཆད་པོ་བྱུང་བའི་སྐབས་ལ་ཨ་ནི་ཟིན་པ་ཡིན་ན་རྣམ་པ་ཚོ་གཟིགས་དང་། ཨ་ནི་དེའི་སྐབས་ཀྱི་རྔུར་སྒྲ་ནི་དཔེ་གར་པོ་ཟེར་དེ་འདྲས་ཡོད་རེད། གདོང་པ་གི་རྣམ་འགྱུར་ཡང་དཔེ་ཚུར་བསྡམས་བསྡད་པ། དཀའ་ལས་ཁག་པའི་རྣམ་པ་ཡོད་པ། འོ་དེ་འདྲས་ཡོད་རེད། གལ་སྲིད་རོགས་པ་འདི་ཨ་ནི་ཐང་སོས་སེམས་ལྷོད་པོ་སྐྱིད་པོའི་ཐོག་ནས་ཟིན་པ་ཡིན་ན་གདོང་པ་འདི་ལ་ཏོག་ཙམ་ལྷོད་ཉམས་དང་འཛུམ་མདངས་ཡོད་པ་གང་ཞིག་ལ་རྔུར་སྒྲ་འདི་ཡང་ལྷོད་པོའི་ཐོག་ནས་དབུགས་འབྱིན་རྔུབ་བྱས་བསྡད་ཡོད་རེད། འོ་དེ་ལྟ་བུའི་རྔུར་སྒྲ་ལྷོད་པོ་འདི་ང་ཚོ་གནང་དགོས་ཀྱི་རེད། དཔེ་ཆ་བཞག་ན་དེ་འདྲ་བ། འོ་དེ་འདྲ་བའི་རྔུར་སྒྲ་དང་བཅས་པའི་ཐོག་ནས་འབྱིན་རྔུབ་གནང་དགོས་རེད། ཐབས་ལམ་བཞི་པ་དེ་ག་རེ་རེད་ཟེར་ཡོང་དུས། ཨ་ནི་རླུང་འབྱིན་རྔུབ། སྤྱིར་བཏང་ང་ཚོ་རླུང་གི་ཉམས་ལེན་ལ་རླུང་འབྱིན་རྔུབ་ཀྱི་ཉམས་ལེན་གཅིག་དང་རླུང་བཟུང་བའི་ཉམས་ལེན་གཉིས་ཡོད་རེད། རླུང་འབྱིན་རྔུབ་ཀྱི་ཉམས་ལེན་གྱི་སྐབས་ལ་ཁྱེད་རང་གི་ཕོ་ཁ་དེ་ལ་རྩོལ་བ་གང་ཡང་གཏོད་དགོས་ཀྱི་ཡོད་མ། ཁོ་ལྷོད་པོ་རང་ས་ལ་བཞག་ཨ་ནི་ཁོག་སྟོད་དེ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ཁོག་སྟོད་དེ་ག་འདྲ་བྱས་ནས་བེད་སྤྱོད་གཏང་དགོས་རེད་ཟེར་ན། རྒྱང་བ་དང་གཞིལ་བ་ལྷོད་པ་གཉིས་དེ་རེད། ད་རྒྱང་བའི་སྐབས་ལ་དབུགས་ནང་ལ་རྔུབ་པའི་སྐབས་ལ་དེ་ནི་ཁོག་སྟོད་དེ་ཡར་རྒྱང་། དེ་ནི་དབུགས་མར་འབྱིན་པའི་སྐབས་ལ་དེ་ནི་ཁོག་སྟོད་དེ་མར་གཞིལ་བ་བྱས་ནས་ལྷོད་དུ་ཕབ་ནས་བསྡད་དགོས་ཡོད་པ་རེད། དེ་འདྲ་རེད། ད་འདི་ལག་ལེན་གྱི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ཞུས་པ་ཡིན་ན། དེ་ནས་ཐབས་ལམ་བཞི་དང་ལྡན་པའི་ཐོག་ནས་ལག་ལེན་གྱི་ཉམས་ལེན་དེ་ངས་འདི་ལ་གཙོ་བོ་ཨ་ནི་ད་ལྟ་ཊི་བི་ལ་སོགས་པའི་ན་ཚ་དང་འབྲེལ་ཡོད་ཀྱི་ཨ་ནི་གློ་བ་དང་འབྲེལ་བའི་རིམས་ནད་སེལ་ཡས་དང་། ཨ་ནི་སྙིང་དང་དེ་ག་ནང་བཞིན་ཁོག་སྟོད་ན་ཚ། འོ་དེ་ཚོ་ལྷག་པར་དུ་སེམས་ནད་དང་སེམས་གཅོང་གི་རིགས་ལ་ཕན་པའི་རླུང་སྦྱོང་གི་ཉམས་ལེན་འཕྲུལ་འཁོར་ཁ་ཤས་ཅིག་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ཡིན་ན་ད་ཐོག་མར་ག་རེ་ཅིག་གནང་དགོས་རེད་ཟེར་ན། རྣམ་པ་ཚོ་དུས་རྒྱུན་སྔོན་འགྲོ་ཉམས་ལེན་གནང་མཁན་ཅིག་ཡིན་པ་ཡིན་ན། དེ་ནས་བླ་མའི་རྣལ་འབྱོར་གྱི་མཚམས་སུ་ཨ་ ནས་དབང་བཞི་ལེན། དེ་ནས་དབང་བཞི་པ་ཚིག་དབང་ཡང་ན་བདེ་བ་ཆེན་པོའི་དབང་དེ་བླ་མ་དང་ད་ཐུགས་ཡིད་གཅིག་འདྲེས་བསྲེས་པའི་ངང་དེ་ནས། དེ་ནས་རྟོགས་པ་ག་དུས་གྱུར་གྱི་ཡོད་པ་ཡིན་ན་དེའི་མཚམས་དེ་ལ་དེ་ནས་རླུང་སྦྱོང་གི་ཉམས་ལེན་ལ་ཨ་ནི་མུ་མཐུད་ནས་རླུང་སྦྱོང་གི་ཉམས་ལེན་གནང་། གལ་སྲིད་སྔོན་འགྲོ་གི་ཉམས་ལེན་གནང་གི་མེད་པ། གསང་སྔགས་དང་འབྲེལ་བའི་ཉམས་ལེན་གནང་གི་མེད་པ་ཡིན་ན་དེ་ནས་ཐོག་མར་སྐྱབས་འགྲོ་དང་དེའི་རྗེས་ལ་ཚད་མེད་བཞི་ཡི་སྒོ་ནས་སེམས་བསྐྱེད་གནང་། དེའི་མཚམས་དེ་ལ་ད་རླུང་སྦྱོང་གི་ཉམས་ལེན་དེ་གནང་དགོས་ཀྱི་ཡོད་རེད། ད་ཐོག་མར་ཐབས་ལམ་བཞི་ཡི་སྒོ་ནས་རླུང་སྦྱོང་དང་པོ་དེ་ག་འདྲ་རེད་ཟེར་ན། ཕྱག་ལག་དེ་འདྲ་ཡར་བརྐྱངས། ཨ་ནི་མར་དེ་འདྲ་བྱས་རྒྱབ་ལ་འཐེན་ཕྱག་ལག་ཨ་ནི་བྲང་ཁ་འདི་མདུན་ལ་ཚུར་ཁ་ཕྱེ་ར་ཕྱག་ལག་བརྒྱབ། ཨ་ནི་ལག་པ་གི་པར་མཐིལ་གཉིས་དེ་ཨ་ནི་གློ་བ་ཡོད་ས་གི་མཚམས། ད་སྙིང་དང་གློ་བ་གི་མཚམས་དེ་ལ་དེ་འདྲ་བྱས་བཞག་དེ་པར་མཐིལ་གྱི་དེ་ནས་ཁོག་སྟོད་དེ་མྱོང་། ཁོག་སྟོད་ནང་གི་རྩོལ་བ་དེ་མྱོང་དགོས་ཀྱི་ཡོད་པ་རེད། དེ་འདྲ་བྱས་ནས་ལྷོད་པོ་བཞུགས། ལྷོད་དེ་ནས་བཞུགས། ད་ཐབས་ལམ་བཞི་དེ་རེད་ད། རེད་བ། འབྱུང་རྔུབ་སྣ་ནས་བྱེད་པ། རྩོལ་བ་མིད་པའི་བརྒྱུད་ནས་བྱེད་པ། རྔུབ་སྒྲ་དང་བཅས་པ། ཨ་ནི་ཁོག་སྟོད་དེ་བརྒྱངས་པ། ད་དེ་ཡིན་དུས་ཐོག་མར། ལྷོད་ཀྱིས་མཉམ་པར་བཞག་ལས་དང་པོ་པ་ཡིན་ན་མིག་བཙུམ་ནས་བཞུགས་དང་། ཁྱེད་རང་ལུས་ཚོར་དྲན་པ་ཉེ་བར་བཞག་ཡས་ལ་ལས་སླ་བོ་ཡོད་རེད། ལུས་ཀྱི་ཚོར་བ་ཡག་པོ་མྱོང་ཐུབ་པའི་རྗེས་ལ་དེ་རྗེས་ལ་མིག་བཙུམ་མིག་གདངས་ནས་ཉམས་ལེན་གནང་ན་འགྲིག་གི་ཡོད་པ་རེད། དེ་ཡིན་དུས་ད་ཐོག་མར་ཨ་ནི་མིག་གདངས་པ་དང་བཙུམ་པ་གང་གི་སྐབས་ལ་ཡིན་ན་ཡང་དེ་ནས་ལུས་ཀྱི་དབུགས་མར་ཞི་ལ་ཡོང་དུས་དེ་ནས་རླུང་གི་བྱེད་རྩོལ་ལ་བརྟེན་ནས་ལུས་ལ་ཚོར་བ་དྲན་པ་ཉེ་བར་བཞག་ཡོང་དུས་དེ་ནས་ལུས་ཀྱི་ཁྲག་དང་རླུང་གི་རྒྱུ་བ་ལ་བརྟེན་ནས་ལུས་ཐམས་ཅད་བདེ་བ་འགྲམ་པ་ལྕེ་དཔུང་པ་པར་མཐིལ་དེ་ཚོ་ཐམས་ཅད་ལ་ཚོར་བ་སིལ་སིལ་བྱས་ཡོང་དེ་དམིགས་པའི་རྟེན་དུ་བཟུང་ནས་བཅོས་བསྒྱུར་མེད་པའི་ཐོག་ནས་ཚོར་བ་ལ་ལྟད་མོ་ལྟ་མཁན་གཅིག་པུ་མ་གཏོགས་བཅོས་བསྒྱུར་མ་བྱས་པའི་ཐོག་ནས་བཞག་ཚོར་བ་དེ་ཕྲ་རུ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 ་ལ་ཡལ་བ་དང་ཡལ་བཞིན་པའི་སྐབས་ལ་ཨ་ནི་ལུས་ཚོར་དང་འབྲེལ་བའི་ཐོག་ནས་བདེ་གསལ་མི་རྟོག་པའི་མྱོང་བ་ལ་དཔེ་ལྷོད་ཀྱིས་ཉམས་སུ་མྱོང་ལྷོད་པོ་བཞག་འོ་དེ་ལྷག་མཐོང་གི་སྐད་ཆ་མ་རེད། ཨ་ནི་ལུས་ཚོར་དང་འབྲེལ་བའི་བདེ་གསལ་མི་རྟོག་གི་ཉམས་རེད། དེའི་བདེ་གསལ་མི་རྟོག་གི་ཉམས་ལ་ག་ཚོད་བསྡད་ཐུབ་པ་ཡིན་ན་དེ་གིས་ད་སེམས་ནད། སེམས་བྱུང་གི་ན་ཚ། སེམས་སྡུག་གི་ན་ཚ། བློ་ཕམ་པ། འགྱོད་པ་སྐྱེ་བ་སོགས་དེའི་སེམས་ནད་ཐམས་ཅད་སངས་ཐུབ་ཡས་དེ་ལུས་ཚོར་དང་འབྲེལ་བའི་གི་ཨ་ནི་བདེ་གསལ་མི་རྟོག་པའི་མྱོང་བ་དེ་གིས་ཨ་ནི་ཏག་ཏག་བཟོ་ཐུབ་ཀྱི་ཡོད་རེད། དེའི་མྱོང་བ་འདི་མྱོང་བཞིན་པའི་སྐབས་ནས། དེ་ནས་ལྷག་མཐོང་དང་འབྲེལ་བའི་ཉམས་ལེན་གྱི་ཁྲིད་ཀ་ཡོད་མཁན་རྣམ་པ་ཚོ་དེ་ནས་འདིའི་གོ་སྐབས་བཟུང་ནས་ཨ་ནི་ཁྲིད་དོན་ལ་དེ་མཉམ་པར་བཞག་ནས་བཞུགས་ཡས་དེ་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་གྲུབ། གསུངས་པ་ནང་བཞིན། ཞི་གནས་འདི་ལྷག་མཐོང་གི་ཉེ་རྒྱུ་འགྲོ་གི་ཡོད་པ་ཡིན་དུས་ཨ་ནི་སྐབས་འདི་ནས་རང་གི་ད་གདམས་ངག་ཐོབ་བཞག་པ་དེ་དང་འབྲེལ་བའི་ཐོག་ནས་ཉམས་ལེན་ལ་ཞུགས་ཐུབ་ན་དེ་ཧ་ཅང་གི་ཡག་པོ་ཡོང་གི་ཡོད་ས་རེད། ཨ་ནི་དེའི་རྗེས་ལ་ཐབས་ལམ་རླུང་སྦྱོང་གཉིས་པ་དེ་ཨ་ནི་ལག་པ་དེ་འདྲའི་བྱས་ནས་རྩིབ་ལྐོག་དེ་ལ་ རྩིབ་ལྐོག་ལ་རྩིབ་ལྐོག་བཟུང་། ཨ་ནི་སོ་སོའི་ཐུབ་ན་ཡར་མཛོད་བཀྱག་དེ་འདྲས་ཅིག་བཞུགས་པའི་མོད་ལ་རང་བཞིན་གྱིས་ཏོག་ཙམ་གུག་གུག་ཆགས་འགྲོ་གི་རེད། དེ་ཡི་གསང་པོ་བཟོ་བའི་ཆེད་དུ་དེ་ནས་བྲང་དང་བྲང་དེ་ཚུར་མདུན་ལ་ཕར་རྒྱས་ནས་ཁ་ཕྱེ་རོགས། དེ་ནས་རྩིབ་ལྐོག་ཁ་ཕྱེ། ཡང་ཐབས་ལམ་བཞི་ཅན་གྱི་དབུགས་འབྱིན་རྔུབ་ཚར་གསུམ་ཡིན་དང་། ལྷོད་པོ་བཞུགས། ད་འདི་ཚར་བའི་རྗེས་ལ་དེ་ནས་ལག་པ་སེམས་ཉིད་ངལ་གསོའི་ཐོག་ནས་བཞུགས་ཏེ་ཡང་དབུགས་འབྱིན་རྔུབ་ཚར་གསུམ། དེ་ཡང་ལྷོད་པོ་བྱས་ནས་ཉམས་ལེན་ལ་ཞུགས། འདིའི་རྗེས་ལ་ཕྱག་ལག་དེ་འདྲ་བྱས། ལྟག་པ་ལ་བཞག་རྒྱབ་ཚིགས་དྲང་། སྐེ་དྲང་། ཨ་ནི་གྲི་མོ་ཁ་ཐུག་བྱས་ནས་བཞུགས། ད་རང་ལ་དབུགས་འབྱིན་རྔུབ་ཚར་གསུམ་ཁྱད་ཆོས་བཞི་ལྡན་གྱི་ཐོག་ནས། ལྷོད་ཀྱིས་བབས། དེ་བདེ་སང་སང་ལྷོད་ཆིལ་ཆིལ་སྟོང་ཧ་རེ། ཡང་དེ་ནས་ངང་ལ་བཞག་ཨ་ནི་ལུས་སྦྱོང་དེའི་ཉམས་ལེན་དེ་རྣམ་པ་ཚོ་ཉུང་མཐའ་ལ་སྐར་མ་10་རེ་གནང་དང་ནི་ཞག་མ་མང་པོ་དགོས་མ་རེད། ཞག་མ་གསུམ་གྱི་རྗེས་ལ་རྣམ་པ་ཚོ་གི་རླུང་སྦྱོང་འདི་གི་ནུས་པ་ག་འདྲ་ཡོད་མེད་མཁྱེན་གྱི་རེད། ཨ་ནི་མཐའ་མ་ཨ་ནི་རང་གི་དེ་རིང་གི་རླུང་སྦྱོང་གནང་པའི་དགེ་བ་མཚོན་པའི་དུས་གསུམ་བསགས་ཡོད་ཀྱི་དགེ་བ་ཐམས་ཅད་མ་གྱུར་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་གནང་རྒྱུ་བཅས། ལགས་སོ། ཐུགས་རྗེ་གནང་།